Let's sing. Out in the garden each fine day, with my ball I like to play. I bounce my ball, I bounce my ball. I bounce my ball on each fine day. Out in the garden each fine day, with my kite I like to play. I fly my kite, I fly my kite. I fly my kite on each fine day. Let's practice. Rain, tree, coat, ship, field, play. ད་ག་རེ། Let's ལབ་ན་ག་རེ། Let us ཡིན་པ། འདི་བསྡུས་བཞག་རྒྱུ་ར། ཚིག་བསྡུས་རྒྱུ་བ་བསྡུས་པ་དེར། Let us sing ལབ་ན་ད་ང་ཚོས་ཀྱིས་གཞས་བཏང་དགོས་ར། ད་འདི་ལ་གདངས་འགྲོ་ཞིག་བཟོ་ཡ་ཡོད་རྒྱུ་རེད་ནས་མ་གོ་ཤེས། Out in the garden each fine day ལབ་ན། ད་མེ་ཏོག་ལྡུམ་ར་གི་ཕྱི་ལོགས་ལ་ཁ་ས། Out in ལབ་ཙང་ད་ཕྱི་ལོགས་ལ་ར། ག་བ་ཕྱི་ལོགས་ལ། In the garden. ཨ་ནི་ཕྱི་ལོགས་ལ། Garden ལ། Each fine day ལབ་ན་ཉི་མ། ཨ་ནི་ད་fine ལབ་དེ་ད་ཡག་པོ་འགྲོ་ཞིག་ལ་གོ་ཤོར། ཉི་མ་ཡག་པོ་འགྲོ་ཞིག་ར། ཉི་མ་ཡག་པོ་རེ་རེ་ལ་ར། With my ball I play, I like to play. ཨ་ནི་མཉམ་ང་རང་གི་ཨ་ནི་སྤོ་ལོ་མཉམ་དུ་ལ་ང་རྩེད་མོ་རྩེ་ཡ་དགའ་བོ་ཡོད། ང་རྩེ་ཡ་ལ་དགའ་བོ་ཡོད་ར། I bounce my ball. Bounce ལབ་ན་ང་ཚོ་ཡི་ས་སྒང་ལ་བོལ་ཅིག་བརྡབ་བྱས་ཁོ་རང་ཡར་མཆོང་སླེབས་ཀྱི་འདུག་ག་ལབ་ན་ཁོ་ནང་ལོགས་ལ་དབུགས་ཡོད་ར། འདི་གི་འདི་ལ་bounce ལབ་ར། ང་ཚོ་གི་བོལ་ཅིག་གྱང་སྒང་ལ་ཕར་གཞུས་པ་ན་ཚུར་སླེབས་ཀྱི་འདུག་འདི་ལ་bounce། ཕར་འགྲོ་ནས་ཚུར་ཡོང་བ་ཅིག་ལ་bounce ལབ་ར། So ང་ག་རེ། ང་རང་སྤོ་ལོ་འདི་ག་རྩེ་གི་ཡོད། དེ་གཞུས་ནས་ཡར་མར་གཞུ་གི་ཡོད། དེ་ནང་བཞིན་ག་རེ་གཞུ་གི་ཡོད་ར། I bounce my ball on each fine day. ང་ཉི་མ་ག་རེ་ཉི་མ་སྐྱིད་པོ་རེ་རེ་ལ་ར། ཉི་མ་ཡག་པོ་རེ་རེ་ལ་ཨ་ནི་ང་ག་རེ་ཉིན་ལྟར་རེ་བཞིན་འགྲོ་ལ་ཁོ་འདྲི་ས་ར་བ། ད་ལྟ་དེ་ལ་རེ་རེ་རང་ལེན་པོ་མེད་ཆེ། ཉིན་ལྟར་རེ་བཞིན་ང་ག་རེ་བོལ་འདི་ཡ་ད་རྩེ་སྟངས་དེ་ཁོ་bounce བྱེད་རྩེ་གི་ཡོད་ར། མ་ཡར་མར་ཁ་ས་གཡུག་བྱས། Out in the garden each fine day. ཕྱི་ལོགས་ལ་ཨ་ནི་མེ་ཏོག་ལྡུམ་ར་ནང་ལ་ཉིན་ལྟར་ཁ་ས་ཉི་མ་ཁ་ས་ཉི་མ་རེ་རེ་ལ་ཉི་མ་ཉིན་ལྟར་རེ་བཞིན་ར། ཉི་མ་སྐྱིད་པོ་ཉིན་ལྟར་རེ་བཞིན། With my kite I like to play. ང་རང་གི་ཤོག་བྱ་མཉམ་དུ་ལ་ང་རྩེ་ཡ་ལ་དགའ་བོ་ཡོད། I fly my kite. ང་ཨ་ནི་ད་ལྟ་fly ལབ་དེ་ང་འཕུར་བ་ལ་བསམ་མ་བཏང་བྱས་བཏང་བ་ལ་གོ་གི་ཟེར་བ། གནམ་ལ་འཕུར་བཏང་བ་བྱོས་ར། ངས་kite དེ་འཕུར་བཏང་གི་ཡོད། ཨ་ནི་I fly my kite on each fine day. ངས་ང་རང་ཨ་ནི་ཉི་མ་སྐྱིད་པོ་རེ་ཉིན་ལྟར་བཞིན་སྐྱིད་པོ་རེ་ཉིན་སྐྱིད་པོ་རྟག་པར་རེ་བཞིན་ལབ་ན་འགྲིག་ས་རེད་བ། སྐྱིད་པོ་རྟག་པར་རེ་བཞིན་ང་རང་གི་ཨ་ནི་ཤོག་བྱ་འདི་འཕུར་བཏང་གི་ཡོད། ད་དེ་ནས་Let's practice ལབ་ན་སྦྱོང་བརྡར་བྱེད་འོ་ད་ང་ཚོ་ར། Practice ལབ་ཀྱི་ལ་ཁྱེད་ཚོ་བསམ་དོ་སྣང་བྱེད་ད་ར། གཅིག་ལ་S དང་གཅིག་C བྱས་པ་ཅིག་ཡོད། ཀློག་སྟངས་གཅིག་པ་རེད་ད། Practice, practice ལབ་ར། ད་ད་ལྟ་འདི་བྱ་ཚིག་ཆགས་དུས། S འདི་བྱ་ཚིག་ཆགས་དུས་ར། C བྱས་པ་ཅིག་ཡོད་རེད། འདི་ཡིན་ན་ཡང་མིང་ཚིག་ཆགས་དུས་ར། འདི་ཡང་མཚམས་མཚམས་ལ་ང་ཚོ་མཚམས་མཚམས་དཔེ་ཆ་བཞག་ན་ང་ཚོ་ཉམས་ལེན་དང་དེ་འདྲ་ལ་ཡང་practice ལབ་ར། འདི་ཡང་མིང་ཚིག་ནང་བཞིན་བེད་སྤྱོད་བྱེད་ཙམ་པ་C ལབ་ར། ད་rain བྱས། གནམ་ཉི་ཁ་ས་ཆར་པ་ཡིན་པ། Tree ཤིང་སྡོང་། Coat ཨ་ནི་coat ལབ་ན་ཁ་སང་ང་ཚོ་འགྲོ་ཡིན་པ། སྟོད་ཐུང་འདི་ར། དེ་ཚོ་དེ་ཐུབ་པ་དེ། Ship ལབ་ན་གྲུ་གཟིངས། Field ལབ་ན་ཞིང་ཁ་དང་ད་ཐང་དེ་འདྲའི་ཆེན་པོ་དེ་འདྲའི་ལ་field ལབ་ཆོག་ར། Football field ལབ་དང་ཚོ། Football field ལབ་ན་football རྩེ་ས་གི་ཐང་དེ་ལ་field ལབ་ཆོག་ར། དེ་ནས་play རྩེད་མོ་རྩེ་བ་ལ་གོ་ར། ད་དེ་གི་ལ་ཡིན་ཚུལ་ག་རེ། ཁ་ཤས་ད་དེ་དག་ཆ་དེ་ཚོ་སེམས་པ་ལ་ཡོད་པ་ར། མཉམ་དུ་ལ་ད་ཁ་ཤས་དག་ཆ་དེ་ཚོ་སེམས་ལ་མ་ངེས་པ་ཡིན་ན་བྲིས་བྲིས་དག་ཆ་སེམས་པ་ལ་བཞག་ཡ་ཆོག་ར། དོན་དག་ཧ་གོ་ཡོད་ན།